རྗེ་སེམས་དཔའ། རྡོ་རྗེ་སེམས་དཔའ་དེ་ལས་འོད་འཕྲོས་ནས་སངས་རྒྱས་ཀྱི་ཞིང་ཁམས་གཞན་ལ་ཡང་འོད་འཕྲོས་ནས་དེ་དག་ལས་བྱུང་བའི་རྡོ་རྗེ་སེམས་དཔའ་དཔག་ཏུ་མེད་པ་ཅིག་ནམ་མཁའ་ལ་ཡང་སྤྱན་དྲངས་པ་བསམ་འགྲོ་བ་རེད། འོ་བཛྲ་ས་དྷུ་ས་པ་རི་ཝཱ་ར་ས་དེ་ཚོ་ལ་ཡང་མཆོད་པ་ཕུལ། འོ་རྡོ་རྗེ་སེམས་དཔའ་ཚོ་ལ་མཆོད་པ་ཕུལ། འོ་མེ་ཨ་གམ་པ་དེ་ཨ་ནི་བུས་པའི་དུས་ལ་ད་འདི་དུས་ང་ཚོ་ཕྱག་རྒྱ་བྱེད་ཀྱི་མ་རེད་ད། དེ་ལ་ཕྱག་རྒྱ་གལ་ཆེ་མ་རེད་སོང་བསམ་བཏང་སྟེ། ཨ་གམ་པ་དེ་བུས་པའི་དུས་ལ་ཨ་ལོ་ཀེ་ནིའུ་དེ་ཤ་ཐོག་ཏ་དེ་ཙ་འོ་སོ་ཨ། ཛ་འོ་བ་འོ་ཟེར་དུས་ད། ཞིང་ཁམས་སོ་སོར་རྡོ་རྗེ་སེམས་དཔའ་དཔག་ཏུ་མེད་པ་སྤྱན་དྲངས་ཡོད་པ་དེ་གའི་ཚང་མ་སོ་སོ་ལ་ཚུར། སོ་སོ་རྡོ་རྗེ་སེམས་དཔའ་བསམ་བཏང་ཡོད་ར་ག་གི། འོ་ད་དེ་ལ་ཡང་ཚུར་ཐིམ། སོ་སོ་ལ་ཐིམ་སོང་བསམ་པའི་མོས་པ་བྱས། མར་རང་གི་མགོ་དང་སོ་སོ་ལ་མགོ་དང་རང་གི་སྤྱི་བོའི་སྒང་གི་རྡོ་རྗེ་སེམས་དཔའ་འཇོག་འོ་དེ་ལ་ཚུར་ཐིམ་སོང་བསམ་པའི་མོས་པ་བྱས། ཁེལ་སོང་། འོ་ཡ། ཛ་འོ་བ་འོ་ཟེར་བསམ་པ་ལ་དབྱེར་མེད་དུ་འདྲེས་སོང་བསམ། རང་གི་སྤྱི་བོའི་སྒང་གི་ཛ་འོ་བ་འོ་གཉིས་སུ་མེད་པ། སླར་ཡང་ཐུགས་ཀའི་འོད་ལས་འོད་ཟེར་འཕྲོས། ཡང་བསྐྱར་སླར་ཡང་ཐུགས་ཀའི་འོད་ཟེར་འཕྲོས་ནས་ཨ་ནི་དབང་ལྷ་རྣམས་བྱོན་ནས་ད་ཆོས་དབང་ལྷ་ཡོད་ར་མཆོད་པའི་ལྷ་མོ་དབང་ཆོས་དབང་ལྷ་རྣམས་སྤྱན་དྲངས། འོ་པཉྩ་ཀུ་ལ་ས་པ་རི་ཝཱ་ར་ཨ་གམ་མ་རེད། འོ་སརྦ་ཏ་ཐཱ་ག་ཏ་ཨ་བྷི་ཥེ་ཀ་ལ་ས་མ་ཡ་ཤྲཱི་ཨཱཿཧཱུྃ་ལ་ནི་དབང་བསྐུར་བ་དེ་ཨ་ནི་བསམ་ན་ཅིག་ཞེས་དབང་བསྐུར་སྐུ་ཡི་ཡེ་ཤེས་ཀྱི་བདུད་རྩི་གང་། མི་བསྐྱོད་པས་དབུ་བརྒྱན་པར་གྱུར། ད་རྡོ་རྗེ་སེམས་དཔའ་དེ་ལ་ཡང་ད་གི་སྒང་ལ་རང་གི་སྤྱི་བོའི་སྒང་གི་རྡོ་རྗེ་སེམས་དཔའ་བརྗོད་ར། འོ་དེ་མི་བསྐྱོད་པས་དབུ་བརྒྱན་པར་གྱུར་བསམ་བློ་དེ། ད་དེ་ནས་བཅོམ་ལྡན་འདས་རྡོ་རྗེ་སེམས་དཔའ་བདག་གཞན་སེམས་ཅན་ཐམས་ཅད་ཀྱི་སྡིག་སྒྲིབ་དམ་ཚིག་ཉམས་ཆག་ཐམས་ཅད་སྦྱང་ཞིང་དག་པར་མཛད་དུ་གསོལ་ཟེར་གསོལ་བ་བཏབ། ད་ངའི་རྒྱུད་ཀྱི་ཨ་ནི་ག་ལ་སེམས་ཅན་གྱི་ཆེད་དུ་ལ་ང་ལམ་རྫོགས་པར་ཨ་ནི་ད་ཅིག་སྒྲུབ་ཐབས་དངོས་གཞི་སྒོམ་པ་དང་སེམས་ཅན་གྱི་དོན་བྱ་ཡ་ཆེད་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པ་དེའི་ཆེད་དུ་ལ་ཡ་ཨ་ནི་སྡིག་པ་ལ་སོགས་པ་བགྲང་དགོས་འདུག་ད་འདི་ཁྱོད་རང་གིས་བྱང་རོགས་གྱིས་ཟེར་ནས་ད་གསོལ་བ་འདེབས་ཡོད་ཆེད། བཅོམ་ལྡན་རྡོ་རྗེ་སེམས་དཔའ་བདག་གཞན་སེམས་ཅན་ཐམས་ཅད་ཀྱི་སྡིག་སྒྲིབ་དང་དམ་ཚིག་ཉམས་ཆག་ཐམས་ཅད་སྦྱང་ཞིང་དག་པར་མཛད་དུ་ཞེས་གསོལ་བ་བཏབ་པས། རྡོ་རྗེ་སེམས་དཔའ་དེ་ལ་གསོལ་བ་བཏབ་པས་ཨ་ནི་ཐུགས་ཀའི་ཧཱུྃ་ལས་འོད་ཟེར་འཕྲོས། སེམས་ཅན་ཐམས་ཅད་ཀྱི་སྡིག་སྒྲིབ་སྦྱངས། སངས་རྒྱས་སྲས་བཅས་ལ་མཉེས་པའི་མཆོད་པ་དང་། དེ་རྣམས་ཀྱི་ཡོན་ཏན་ཐམས་ཅད་འོད་ཀྱི་རྣམ་པར་བསྡུས་ནས་ཐུགས་ཀའི་ཧཱུྃ་ལ་བརྟེན་ནས་གཟི་བརྗིད་དང་མཐུ་སྟོབས་ཕུན་སུམ་ཚོགས་པར་གྱུར། ད་སེམས་ཅན་ཐམས་ཅད་སྤྱི་བཏང་ནས་འདི་དུས་བསམ་བཏང་བའི་སྒང་ལ་སངས་རྒྱས་སོང་བསམ་པའི་མོས་པ་འདྲ་བོ་ད་བྱེད་དགོས་ཡོད་ཟེར། ད་བྱེད་དགོས་ཡ་དེ་དགོས་ཡོད་ཟེར་རེད་བསམ། འོ་ཡ། འོ་འདུག་ཟེར་ད་དེ་ནི་མ་ཨ་ནི་ད་ཡིག་བརྒྱ་བཟླ་ཡ་བྱེད། འོ་བཛྲ་ས་དྷུ་ས་མ་ཡ་ཟེར་ད་འདི་ནི་མ་ཡིག་བརྒྱ་བཟླ་བ་ད། ད་ཡིག་བརྒྱ་བཟླ་བའི་སྒང་ལ་ཨ་ནི་ད་འདི་དཔེ་ཆ་ནང་ལ་ཁྱེད་དུས་མི་འདུག་ཨ། ད་འདི་ཁ་འདོན་དཔེ་གནད་འགག་ཆེན་པོ་རེད། ད་འདི་ཡིག་བརྒྱ་བཟླ་སྟངས་དེ་ལ་དམིགས་པ་བྱེད་སྟངས་གསུམ་བཤད་ཡོད་ད། དཔེ་ཆ་ནང་ལ་ད་འདི་དམིགས་པ་བྱེད་སྟངས་དེ་ལ་གསུམ་བྱས་ཡོད། ད་འདི་རྒན་བྱམས་པ་ཆོས་གྲགས་ཡིན་ན་འདྲ་འདུག་རྒན་ག་ཟེར་བ་རེད། མཁན་ཟུར་བློ་བཟང་ངག་དབང་རྒན་སྐྱོར་དཔོན་ཡིན་ན་འདྲ་འདུག་གང་ཡང་གཉིས་ཀ་ཡི་གསུང་སྟངས་གཅིག་པ་གཅིག་རྐྱང་བྱས་ཡིན། འདི་དམིགས་པ་བསྟེན་སྟངས་དེ་ལ་གསུམ་བཤད་ཡོད། ད་ཡས་བཟླས། མས་བཟླས། ཕུང་བཟླས་ཟེར་གསུམ་བྱས། འོ་ད་དེ་གསུམ་གྱི་དམིགས་པ་བསྟེན་དེ་ད་རྒན་གྱིས་འདི་གསུངས། རྒན་སྐྱོར་དཔོན་གྱིས་བདུན་ཕྲག་དང་པོ་འདི་ལ་ཡས་ཁ་སང་ཡས་བཟླས་ཀྱི་དམིགས་པ་བྱས། བདུན་ཕྲག་གཉིས་པ་འདི་ལ་མས་བཟླས་ཀྱི་དམིགས་པ་བྱས། བདུན་ཕྲག་གསུམ་པ་བརྗོད་ལ་དེ་ལ་ཕུང་བཟླས་ཀྱི་དམིགས་པ་གནང་ཡོད་དེ་འདྲ་གསུངས། དེ་ནས་རྒན་གྱིས་ནམ་རྒྱུན་གསུང་ཡ་ལ་རྒན་ཚོས་གསུང་ཡ་ལ་འདི་གསུངས། ཉི་མ་གཅིག་ཡས་བཟླས་བྱས། ཉི་མ་གཉིས་པ་འདི་མས་བཟླས་བྱས། ཉི་མ་གསུམ་པ་འདི་ལ་ཕུང་བཟླས་ཟེར་འདུག་ཟེར་བསམ་བཏང་རེད། ད་འདི་བསམ་བཏང་ན་ག་རེ་བྱེད་དགོས་ལབ་ད་དང་པོ་ངས་ག་རེ་ཟེར་བ་རེད། འདི་ཡིག་བརྒྱ་འདི་མ་འགྲེལ་བཤད་རྒྱག་བཞག་པ་ར། འདི་དོན་དག་འདི་གི་མ་ཅིག་འགྲེལ་བཤད་ད་འདི་རྗེས་ལ་ཞུ་ཆོག་འོ། ཨོཾ་བཛྲ་ས་དྷུ་ཟེར་ཨོཾ་འདི་ད་མཁྱེན་གྱི་རེད། ཨོཾ་འདི་ད་ཁ་སང་ཞུས་ཚར་བ། བཛྲ་ས་དྷུ་ཟེར་བཛྲ་ཟེར་དེ་རྡོ་རྗེ་བྱས། ས་དྷུ་ཟེར་དེ་སེམས་དཔའ་ཟེར་བ། རྡོ་རྗེ་སེམས་དཔའ། ས་མ་ཡ་ཟེར་དེ་དམ་ཚིག་ཟེར་བ་ད། མ་ནུ་ཟེར་དེ་རྗེས་སུ་ཟེར་རྗེས་ཟེར་པཱ་ལ་ཡ་ཟེར་སྐྱོང་ཟེར་ད། མ་ནུ་པཱ་ལ་ཡ་ཟེར་མཉམ་དུ་ལ་དེ་རྗེས་སུ་སྐྱོང་ཞིག་ཟེར་བ་ད། བཛྲ་ས་དྷུ་ཟེར་དེ་རྡོ་རྗེ་སེམས་དཔའ་བྱས་རེད་བ། རང་བཞིན་གཅིག་པ་བྱས། ཏེ་ནོ་པ་ཏི་ཏྲ་ཏེ་ནོ་པ་ཏི་ཏྲ་ཟེར་འདུག་འོ་དེ་ཉེ་བར་གནོད་ཞིག་ཟེར། ཉེ་བར་གནོད་ཞིག་ཟེར། འདྲི་དོ་མེད་པ་བ་ཟེར། བདག་ལ་བརྟན་པའི་རང་བཞིན་དུ་མཛོད་ཅིག་ཟེར་བ་དང་འདྲི་དོ་མེད་པ་བ་ཟེར་དེ་ཚིག་དེ་རིང་པོ་རེད་བྱུང་། སུ་ཏུ་ཁ་ཡོ་མེད་པ་བ་ཟེར་འདུག་འོ་དེ་བདག་ལ་དགྱེས་པའི་རང་བཞིན་དུ་ད་ཐུགས་དགྱེས་པ་ཟེར་བྱུང་ར། འོ་དེ་དགྱེས་པའི་རང་བཞིན་དུ་མཛོད་ཅིག་སུ་པོ་ཁ་ཡོ་མེད་པ་བ་ཡང་ཟེར་ཏེ་ཡང་བདག་ལ་དགྱེས་པའི་ཟེར་ཏེ་འདི་དགྱེས་པ་འདི་ནམ་རྒྱུན་ཐུགས་དགྱེས་པའི་དགྱེས་པ་འདི་མ་རེད། ར་ག་ད་ག་ཡ་ད་ག་ཟེར་ཏེ་མ་དགྱེས་སྤྲོ་བྱས་དགྱེས་སྤྲོ་རང་འོ་འདི་དགྱེས་པའི་རང་བཞིན་དུ་མཛོད་ཅིག་ཟེར། ཨ་ནུ་རག་ཏུ་མེད་པ་བ་ཟེར་བདག་ལ་ཆགས་པའི་རང་བཞིན་དུ་མཛོད་ཅིག་ཟེར། སརྦ་སིདྡྷི་མི་ཏྲ་ཡ་ཛ་ཟེར་འདུག་སརྦ་སིདྡྷི་མི་ཏྲ་ཡ་ཛ་ཟེར། མཚམས་འདི་ར་སོང་། མཚམས་འདི་ར་སོང་། འོ་ཡ། སརྦ་སིདྡྷི་མི་ཏྲ་ཡ་ཛ་ཟེར་འདི་བདག་ལ་དངོས་གྲུབ་ཐམས་ཅད་སརྦ་ལབ་ཡ་འདི་ཚང་། ཐམས་ཅད་ཟེར་ཚང་མ་ཟེར་དགོས་རེད་ཞུས་པ། རྒྱ་གར་གྱི་སབ་ཟེར་དོ། ཚང་མ་སབ་ཟེར་མེད་དོ། ད་སརྦ་ཟེར། སརྦ་སིདྡྷི་མི་ཏྲ་ཡ་ཙ་ཟེར་ཏེ་བདག་ལ་དངོས་གྲུབ་ཐམས་ཅད་སྩོལ་ཅིག་ཟེར། སརྦ་ཀརྨ་སུ་ཛ་མེ་ཟེར་བདག་གི་ལས་ཐམས་ཅད་འགྲུབ་པ་ནི། སརྦ་ལབ་ཡ་དེ་ཚང་མ་རོ། ཀརྨ་ལབ་ན་ལས་ཟེར་ཡོད་ར། བདག་གི་ལས་ཐམས་ཅད་འགྲུབ་པར་མཛོད་ཅིག་ཟེར་སུ་ཛ་མེ་ཟེར། འོ་ཙིཏྟམ་ཟེར་དོ། ཙིཏྟམ་ཟེར་དེ་སྙིང་ལ་གོ་རེད་ཟེར། ཡིན་ནའི་ད་ཚང་མས་སེམས་ལ་གོ་བ་མེད་འགྲོ་བསམ་གྱི་འདུག་ང་ཚོ་ནམ་རྒྱུན་སེམས་ཙམ་པ་ལབ་ཡ་དེ་ཙིཏྟ་མན་ཏྲ་ཟེར་བ་འདི་ཙིཏྟམ་ཟེར་དེ་ཙིཏྲ་ཟེར་གྱི་མེད་འགྲོ་ཟེར་གྱི་རྒྱ་གར་སྐད་ཙིཏྲ་ཟེར་རྒྱུ་ར། འོ་དེ་མེད་འགྲོ་ཟེར་གྱི་འདུག་ད་ཙིཏྟམ་ཟེར་གྱི་འདུག་ད་ཙིཏྲ་ཟེར་དེ་ད་ལྟ་ང་ཚོ་སེམས་ཙམ་པ་ལ་ཙིཏྟ་མན་ཏྲ་ནི་ཞིག་ལེགས་འདུག་སེམས་ཙམ་པ་ལ་ཡང་བྱེ་བྲག་སྨྲ་བ་ལ་ཝེ་བྷ་ཤི་ཀ་ཟེར་རོ། འོ་ད་མདོ་སྡེ་པ་ལ་སྭ་ཏནྟྲི་ཀ་ཟེར་རོ། འོ་སེམས་ཙམ་པ་ལ་ཨ་ནི་ཙིཏྟ་མན་ཏྲ་ཟེར། ཨ་ནི་དབུ་མ་པ་ལ་མ་དྷྱ་མ་ཀ་ཟེར་རོ། འོ་འདི་ཟེར། ད་སེམས་ཙིཏྟམ་ཟེར་དེ་ཙིཏྲ་ཟེར་དེ་ལབ་གི་མེད་འགྲོ་ལབ་གི་ཁ་ཤས་དེ་འདྲ་ཟེར་གི་འདུག་ད་གང་ལྟར་སེམས་ལ་གོ་བ་དེ་ཡོད་རེད་ཟེར་གི་འདུག་ཙིཏྟམ་ཟེར། ཤྲཱི་ཡ་ཟེར་དོ། ཤྲཱི་ཡ་ཟེར་དེ་དཔལ་ཟེར། དཔལ་ཟེར་གོ་རེད། ཀུ་རུ་ཟེར་དེ་ཀུ་རུ་ཧཱུྃ་ཟེར་དེ་མཛོད་ཟེར་གོ་རེད། ད་འདི་ཚུར་སྡོམ་འོང་དུས་བདག་གི་སྙིང་ལ་དཔལ་གནས་པར་མཛོད་ཅིག་ཟེར་གོ་རེད། བདག་གི་སྙིང་ལ་དཔལ་གནས་པར་མཛོད་ཅིག་ཟེར་གོ་རེད། དེ་ནས་ཧ་ཧ་ཧོ་ཟེར་དོ། ཧ་བཞི་དང་ཧོ་གཅིག་བསྣན་གི་འདུག་ཧ་བཞི་དང་ཧོ་གཅིག་ཆགས་ཀྱི་འདུག་འདུག་འོ་འདི་ག་རེ་མཚོན་གོ་ལབ་ན་ཡེ་ཤེས་ལྔ་ཟེར་མཚོན་རེད། ང་ཚོ་མེ་ལོང་ལྟ་བུའི་ཡེ་ཤེས་ཡོད་ར། མཉམ་ཉིད་ཡེ་ཤེས་ཟེར་ཡོད་ར། འོ་འདི་འདི་མཚོན་གོ་རེད། ད་བྷ་ག་ཝན་ཟེར་གི་འདུག་བྷ་ག་ཝན་ཟེར་ཡིན་རྒྱུ། བྷག་ཝན་ཟེར་མེད་འགྲོ་ཟེར། རྒྱ་གར་གྱི་ཚིག་བྷག་ཝན་ཟེར་གི་འདུག་བཅོམ་ལྡན་འདས་ཟེར། ང་ཚོ་རྒྱ་གར་གྱི་ཚིག་དངོས་གནས་བྱས་ན་ཐད་ཀར་མར་ལབ་ན་བྷག་ཝན་ཟེར་དེ་བཅོམ་ལྡན་ཟེར་དེ་མ་གོ་མ་རེད། ད་ད་ལྟ་ང་ཚོ་ཆེད་དུ་མངགས་ནས་བཅོམ་ལྡན་ཟེར་དེ་ཉན་རང་དགྲ་བཅོམ་པ་ལ་ཡང་གོ་བ་ཡོད་རེད་ཟེར་གི་འདུག་ད་བཅོམ་ལྡན་འདས་ཟེར་ཚུར་སངས་རྒྱས་ཀྱི་གོ་འཕང་ལ་གོ་ཡ་ལས་ཨ་ནི་བོད་ཀྱི་ལོ་ཙཱ་བ་ཚོས་འདས་ཟེར་ཐད་ཀར་བྲིས་ཡོད་རེད་ཟེར་གསུང་གི་ལ། ད་ལྟ་རྒྱ་གར་གྱི་ཚིག་ལ་བྷག་ཝན་ཟེར། བྷ་ག་ཝན་ཟེར་དོན་དག་འདི་རེད། བྷག་ཝན་ཟེར། སརྦ་ཏ་ཐཱ་ག་ཏ་ཟེར་དོ། སརྦ་ཏ་ཐཱ་ག་ཏ་ཟེར་དེ་སརྦ་ལབ་ཡ་དེ་ཚང་མ་བྱས། ཏ་ཐཱ་ག་ཏ་ཟེར་དེ་དེ་བཞིན་གཤེགས་པ་ཟེར་དེ་རེད། སརྦ་ཏ་ཐཱ་ག་ཏ། བཛྲ་ལབ་ཡ་དེ་རྡོ་རྗེ་བྱས། མ་མེ་མུཉྩ་ཟེར་གྱི་དོ། མ་མེ་མུཉྩ་བདག་མ་བཏང་ཞིག་ཟེར། རྡོ་རྗེ་ཁྱོད་བདག་མ་བཏང་ཞིག་ཟེར་དེ་ཁོང་ཟེར། རྡོ་རྗེ་ཟེར། རྡོ་རྗེ་བདག་མ་བཏང་ཞིག་ཟེར་དོན་དག་རེད་ཟེར་གྱི་འདུག་ད་མ་མེ་མུཉྩ། བཛྲི་བྷ་ཝ་ཟེར་དོ། འདི་བཛྲི་ཟེར་རྡོ་རྗེ་རང་འཇགས་བྱས། བྷ་ཝ་ཟེར་དེ་རང་བཞིན་ཟེར་གོ་རེད། མ་ཧཱ་ཟེར་དེ་ཆེན་པོ་ལ་གོ་ར། མ་ཧཱ་ཟེར་དེ་ཆེན་པོ་ལ་གོ་ཡ་བྱས། ས་མ་ཡ་ཟེར་དེ་དམ་ཚིག་བྱས། ས་ཏྭ་ཟེར་དེ་སེམས་དཔའ་ལ་གོ་རེད། འོ་ཡ་ད། ག་ཟེར། སེམས་དཔའ་ཆེན་པོ་ཟེར་ཅིག་སེམས་དཔའ་ཆེན་པོ་ལ་ཅིག་ད། འོ་དེ་རུ་གོ་ཟེར། ཨ་ཧཱུྃ་ཕཊ་ཟེར་དོ། མ་ཧཱ་ཟེར་དེ་གོ་བརྡ་འཕྲོད་སོང་། མ་ཧཱ་ཟེར་ན་ཆེན་པོ་ཟེར་བའི་བྱས། ས་མ་ཡ་ཟེར་དེ་དམ་ཚིག་ཟེར་བྱས། ས་ཏྭ་ཟེར་དེ་ཨ་ནི་ག་ཟེར་བ་ལ་སེམས་དཔའ་ཟེར་རེད། སེམས་དཔའ་ཟེར། ཨ་ཧཱུྃ་ཕཊ་ཟེར་དེ་ཨ་དེ་ག་ལ་བ་ལ་ཨ་ནི་ག་ཟེར་སྟོང་ཉིད་རྟོགས་པའི་ཡེ་ཤེས་ཟེར་རེད། ཨ་ཧཱུྃ་ཟེར་དེ་བདེ་བ་ཆེན་པོ་ཟེར་བྱས། ཕཊ་ལབ་དེ་བདེ་སྟོང་དབྱེར་མི་ཕྱེད་པ་ཟེར་ཚུལ་རེད། ཨ་ཧཱུྃ་ཕཊ་ཟེར་དོ། ཨ་དེ་གིས་ཨ་ནི་སྟོང་པ་ཉིད་རྟོགས་པའི་ཡེ་ཤེས། སྟོང་པ་ཉིད་བྱས་ཟེར། ཧཱུྃ་ཟེར་དེ་བདེ་བ། ཐབས་བདེ་བ་བྱས། ཕཊ་ལབ་དེ་བདེ་སྟོང་དབྱེར་མི་ཕྱེད་པ་ཟེར་ཚུལ་རེད། ད་ཡིག་བརྒྱ་དེའི་དོན་དག་དེ་མཁྱེན་སོང་། འོ་དེ་ད་དེ་རིང་པོ་ཞུ་ཞུ་དོ། ད་རིང་པོ་དེ་བསམ་ན་ད་ཡི་གེ་100་ཟེར་ཡི་གེ་100་ཡོད་རེད་ཟེར་དོ། ཚིག་རྐང་རེ་རེ་ཚོ་བསྒྱུར་ན་ཡི་གེ་100་ཡོད་རེད་ཟེར་ཞུས་དོ། ད་འདི་ད་གིན་ང་ཚོ་དམིགས་པ་སྐྱོང་སྟངས་ཞུས་ཡོད་པ། དམིགས་པ་སྐྱོང་སྟངས་དེ་གསུམ་ཞུས་ཡོད་པ། འོ་ད་འདི་ཞུས་ན། ད་ད་གིན་རང་གི་སྤྱི་བོའི་སྒང་ལ་ཡང་རྡོ་རྗེ་སེམས་དཔའ་བསྒོམས་ཡོད་ར། རྡོ་རྗེ་སེམས་དཔའ་བསྒོམས་ཡིན་པ། འོ་ད་རྡོ་རྗེ་སེམས་དཔའ་འདི་གི་ཐུགས་ཀ་ནས་ཨ་ནི་ག་རེ་ཡང་བསྐྱར་རྡོ་རྗེ་སེམས་དཔའ་དཔག་ཏུ་མེད་པ་ཚུར་ཨ་ནི་ཞིང་ཁམས་ནས་སྤྱན་དྲངས་པ་ཞུས་ཡོད་པ། སྤྱན་དྲངས་ནས་དེ་ལ་མཆོད་པ་ཕུལ། ཨ་ནི་ཞིང་ཁམས་རྡོ་རྗེ་སེམས་དཔའ་འདི་གིས་འདི་རང་གི་སྤྱི་བོའི་སྒང་གི་རྡོ་རྗེ་སེམས་དཔའ་འདི་དང་ངོ་བོ་དབྱེར་མེད་དུ་འགྲོ་སོང་བསམ། དེ་ལ་མར་ཐིམ་སོང་བསམ་པའི་མོས་པ་བྱས་རྗེས། ཡང་བསྐྱར་རྡོ་རྗེ་སེམས་དཔའི་ཐུགས་ཀ་ནས་ཨ་ནི་འོད་ཟེར་འཕྲོས་ནས་དབང་ལྷ་འདི་གིས་དེ་མར་སྤྱན་དྲངས། དབང་གི་མཆོད་པའི་ལྷ་མོ་ཡོད་ར། འདི་གིས་ཀྱིས་ཨ་ནི་དབང་བསྐུར་ནས་ཆུའི་བུམ་པའི་ཆུའི་སྒོ་ནས་ཨ་ནི་དབང་བསྐུར་བ་དེ་བསམ། དབང་བསྐུར་ནས་ཨ་ནི་འདིའི་རྗེས་ལ་ཨ་ནི་རྡོ་རྗེ་སེམས་དཔའ་འདི་ལ་གསོལ་བ་བཏབ་ནས། བདག་གཞན་སེམས་ཅན་ཐམས་ཅད་ཀྱི་སྡིག་སྒྲིབ་སྦྱོང་བའི་ཆེད་དུ་ལ་ཡ། ཨ་ནི་ཁྱེད་རང་གིས་ད་ག་རེ། འདི་ག་ཟེར། བདག་དང་སེམས་ཅན་ཐམས་ཅད་འདི་ག་ཟེར། བདག་སྡིག་སྒྲིབ་དང་དམ་ཚིག་ཉམས་ཆག་ཐམས་ཅད་སྦྱང་ཞིང་དག་པར་མཛད་དུ་གསོལ་ཟེར་གསོལ་བ་བཏབ་པའི་སྦྱོར་བ། གསོལ་བ་བཏབ་ནས་བཏབ་ཚར་བའི་རྗེས་ལ་བདག་དང་སེམས་ཅན་ཐམས་ཅད་ད་སྡིག་སྒྲིབ་དག་པའི་ཆེད་དུ་ལ་ཡ། ཨ་ནི་ག་ཞིག་བ་ན་རྡོ་རྗེ་སེམས་དཔའི་གི་ཐུགས་ཀ་ལ། ད་གིན་རང་གི་སྤྱི་བོའི་སྒང་རྡོ་རྗེ་སེམས་དཔའི་སྦྱོར་བ། འདིའི་ཐུགས་ཀ་ལ་ཨ་ནི་ཡིག་བརྒྱ་འདི་སྐོར་ར་བརྒྱབ་པའི་ཚུལ་རེད་ཟེར། སྐོར་ར་བརྒྱབ། སྐོར་ར་བརྒྱབ་བསྡད་པ་ཞིག་མེད་པ་རེད། ད་ཡིད་བཟླས་ཟེར་ན་ག་ཟེར་བ་ལ་ཟེར་ན་ལ་སྐོར་ར་བརྒྱབ་ནས་མར་བདུད་རྩི་བབས། རྡོ་རྗེ་སེམས་དཔའི་ཐུགས་ཀ་ནས་མར་ བདུད་རྩི་བབས་པའི་མོས་པ་བྱེད་དགོས་ར། ད་མོས་པ་བྱེད་འོང་དུས་ཙམ་པ་ལ། ཡིད་བཟླས་ཟེར་ཡ་དེ་འདི་འདྲའི་འདྲ་བོ་ཞིག་རེད་ཤག་ད། ང་ཚོ་ནམ་རྒྱུན་ཆུ་ལོག་དེ་འདྲ་རྒྱག་གི་རེད་བ། ཆུ་ལོག་དེ་འདྲ་བརྒྱབ་སོང་ན་ཆུ་ཡི་ཆ་ཚང་ཅིག་ཁྱེར་འགྲོ་གི་རེད་ད། ཆ་ཚང་ཅིག་ཁྱེར་འགྲོ་གི་རེད། འོ་འདི་འདྲའི་བཟོ་འདྲ་བདུད་རྩི་མར་བབས་འོང་ནས་སོ་སོའི་རྒྱུད་ཀྱི་ད་སྡིག་སྒྲིབ་དང་དམ་ཚིག་ཚང་མ་དམ་ཚིག་ཉམས་ཆག་ག་འདྲས་བྱུང་ཡོད་ན་ཚང་མ་མར་ཆུས་མར་དེད་པ་བཟོ་འདྲ་ཅིག་མར་དེད་འགྲོ་བའི་བསམ་བློ་བཏང་ཡ་འདི་ལ་ཡིད་བཟླས་ཟེར་རེད་ཟེར་ད། ཡིད་བཟླས་ཟེར་བསམ་བློ་བཏང་ཡ་འདི། ད་མེ་བཟླས་ཟེར་འདུག་མེ་བཟླས་བསམ་བློ་བཏང་དུས་ག་འདྲ་བསམ་བློ་བཏང་དགོས་རེད་ཞུས་ན། ནམ་རྒྱུན་ང་ཚོ་བུམ་པ་ཡོད་པ་ད་འདི་དཔེར་ན་འདི་གི་ལཱ་སི་རེད་བ། རེད་བ། ད་འདིའི་ནང་ལོགས་ལ་ཆུ་བླུགས་སོང་ན་ཆུ་ཡར་གང་སོང་ན་འདིའི་ནང་ལོགས་གད་སྙིགས་དེ་ཚུར་ལུད་ཡོང་གི་རེད་བ། རེད། འདི་གང་གད་སྙིགས་དེ་ཚུར་ལུད། འོ་འདི་ནང་བཞིན་རྡོ་རྗེ་སེམས་དཔའི་སྤྱི་བོ་གི་རྡོ་རྗེ་སེམས་དཔའི་ཐུགས་ཀ་ནས་ད་ཡིག་བརྒྱ་འདུག་སྔགས་ཕྲེང་བསྐོར་འདུག་བསྡད་ཡོད་རེད་བ། བསྐོར་ནས་འདིའི་ཐུགས་ཀ་ནས་མར་རྡོ་རྗེ་སེམས་དཔའི་ཐུགས་ཀ་ནས་མར་བདུད་རྩི་མར་བབས་འོང་དུས་སོ་སོའི་ལུས་ཐམས་ཅད་ཡར་གང་སོང་བསམ་པའི་བདུད་རྩི་ཡར་གང་སོང་བསམ་པའི་མོས་པ་བྱེད། བདུད་རྩི་གང་འོང་དུས་ཙམ་པ་ལ་སྔོན་གྱི་ད་སྡིག་སྒྲིབ་དང་དམ་ཚིག་ཉམས་ཆག་ཐམས་ཅད་ཨ་ནི་ག་རེ་ཆུ་ཡར་གང་དུས་ཙམ་པ་ལུད་སོང་བསམ་པ་དེ་ནས་སོ་སོའི་མིག་དང་རྣ་བ་དང་ར་སྣ་ཁུང་དང་དེ་ཚོ་ནས་མར་མིག་བྱེད་ར་མིག་བྱེད་ཨ་ནི་ཨ་མཆོག་བྱེད་སྣ་ཁུང་དེ་ཚོ་ནས་མར་ཨ་ནི་འདི་མར་དེ་གས་དེ་མར་སྡིག་སྒྲིབ་དེ་གས་མར་ལུད་སོང་བསམ་པ་ད་དག་སོང་བསམ་པའི་ཨ་ནི་མོས་པ་བྱས་དེ་ལ་མེ་བཟླས་ཟེར་ཟེར་ད། མེ་བཟླས་ཟེར། ད་གིན་དང་པོ་དེ་དང་གཉིས་པ་དེ་གོ་བརྡ་འཕྲོད་སོང་། ཁྱེད་རང་ཚོ་མཁྱེན་སོང་། མཁྱེན་གྱི་འདུག་སྐད་བརྡ་མ་འཕྲོད་པ་མི་འདུག་གོ་བརྡ་འཕྲོད་ཀྱི་འདུག་འོ་ཡ། འོ་དེ་ད། དང་པོ་དེ་ག་རེ། དང་པོ་དེ་ག་ལབ་ཙམ་པ་ལ་མར་ཆུ་ལོག་རྒྱག་ནས་མར་དེད་པའི་བཟོ་འདྲ་བྱོས་ར། ཤུགས་ཆེན་པོ་ནས་མར་དེད་པའི་བཟོ་འདྲ་མོས་པ་བྱས། གཉིས་པ་དེ་ཡར་གང་ནས། ཡར་གང་ནས། ཨ་ནི་དེ་ནས་མར་མིག་དང་རྣ་བ་དང་སྣ་དང་དེ་ནས་མར་ཚུར་སྡིག་སྒྲིབ་དེ་གས་ནས་མར་ལུད་སོང་བསམ་པའི་མོས་པ་བྱེད་དགོས་རེད་ཟེར། ད་འདི་ལ་ག་ཟེར་མེ་བཟླས་ཟེར། མེ་བཟླས། ད་ཕུང་བཟླས་ཟེར་དུས། ཕུང་བཟླས་དེ་འདི་རེད་ད། ང་ཚོ་ནག་ཁུང་ནང་ལོགས་ལ་གློག་སྤར་སོང་ན། གློག་སྤར་སོང་ན་འོད་དེ་གིས་མུན་པ་གང་ག་ཕར་ལམ་སང་སྐད་ཅིག་གཉིས་ལ་མར་དེད་འགྲོ་གི་ཡོད། སྐད་ཅིག་གཉིས་ལ་མེད་པ་བཟོ་ཆགས་འགྲོ་ར། འོ་དེའི་བཟོ་འདྲ་རྡོ་རྗེ་སེམས་དཔའི་གི་ཨ་ནི་ག་རེ་ཐུགས་ཀ་ནས་མར་བདུད་རྩི་མར་བབས་པ་དང་ཨ་ནི་དཔེར་ན་སྡིག་སྒྲིབ་ལ་སོགས་པ་ཚང་མ་ཕྱོགས་གང་གཟུགས་པོ་གི་ཕྱོགས་གང་ས་ནས་མར་ཐོན་བརླག་པ་བཟོ་འདྲ་ཞིག་ད་མུན་པ་ཡོད་ར། ང་ཚོ་གློག་སྤར་སོང་ཁང་པའི་མུན་པ་དེ་ག་ས་ག་ནས་ཕར་བརླག་འགྲོ་བ་བཟོ་འདྲ་ཞིག་རེད་བ། འོ་དེའི་བཟོ་འདྲ་ཅིག་གང་ལྟར་དེ་འདྲའི་འདྲ་བོ་བསམ་བློ་བཏང་དགོས་རེད་ཟེར། ད་དཔེ་འདྲ་བོ་དེ་འདྲའི་འདྲ་བོ་བཞག་ན། ཅིག་གོ་བརྡ་འདྲ་ཅིག་འཕྲོད་ཆེ་ཡོད་ར། དཔེ་འདྲ་བོ་བཞག་ན་ཡང་ཅིག་དཔེ་མེད་ན་ཡང་དེ་འདྲ་དེ་འདྲ་རེད་ལབ་སོང་ན་ག་རེ་འདྲ་ཞིག་ན་བསམ་གི་ར། ད་ང་ཚོ་ཁང་པའི་ནང་ཁང་པ་ནང་ལ་ཡར་གློག་ཅིག་སྤར་སོང་ན། ཁོ་མུན་པ་དེ་གི་དེ་ག་ས་ག་ནས་ཕར་ད་མེད་པ་བཟོ་ཆགས་འདུག་ར། འོ་འདི་བཟོ་འདྲ་ཞིག་བསམ་བཏང་ཡ་དེ་ལ་ཕུང་བཟླས་ཟེར་གྱི་རེད་ཟེར། ད་ཕུང་བཟླས་ཟེར། དང་པོ་དཔེ་ག་རེ་ཅིག་ར་འཕྲོད་སོང་། གཅིག་དེ་ཆུས་ཆུ་བཤལ་རྒྱག་པ་བཟོ་འདྲ་ཞིག་མར་དེད་བཟོ་འདྲ་བྱས། བདུད་རྩི་མར་བདུད་རྩི་མར་དེད་པ་བཟོ་འདྲ་བྱས། གཉིས་པ་དེ་ག་རེ་ལབ་ན་ཡར་སོ་སོའི་ལུས་པོ་དེ་བུམ་པའི་གི་འདུ་ཤེས་བཟོ་འདྲ་བོ་བྱས་ནས་ཡར་གང་ནས། ཨ་ནི་གང་ཡོང་དུས་ད་གད་སྙིགས་བཟོ་འདྲ་བྱོས་ར། བུམ་པའི་གི་ཆུ་བུམ་པ་ནང་གད་སྙིགས་དེ་གི་དེ་ཁོ་ཁ་ནས་མར་དོན་དགོས་ར། ད་ང་ཚོ་གད་སྙིགས་དོན་ས་དེ་མིག་དང་རྣ་བ་དང་སྣ་ཁུང་ཡོད་ར། ཨི་ཁུང་དེ་ཚོ་ནས་མར་དོན་སོང་བསམ་པའི་མོས་པ་བྱས་དེ་རེད། དེ་ལ་ཁ་སང་མེ་བཟླས་ཟེར་བྱས། ད་ཕུང་བཟླས་ཟེར་དེ་བདུད་རྩི་མར་ཞུགས་པ་ཙམ་གྱིས་སྡིག་སྒྲིབ་ཚང་མ་གཟུགས་པོ་གི་ཕྱོགས་གང་ས་གང་ནས་མར་དོན་བརླག་སོང་བསམ་པའི་མོས་པ་བྱས་པ་རེད་ཟེར་ད། བདུད་རྩི་ཞུ་བ་ཙམ་གྱིས་བརླག་སོང་བསམ་པའི་མོས་པ་འདྲ་བོ་བྱས། འོ་དེ་ལ་ཕུང་བཟླས་ཟེར་ད། འདུག་སེ་བྱས་ད་འདི་རྒན་ཚོ་གི་ཁ་ཤས་ཀྱིས་རྒན་རིན་པོ་ཆེ་ཚོ་སྔོན་མ་རྒན་གོང་མ་ཚོ་གསུང་ཡ་ལ་ཉི་མ་གཅིག་ཡིད་བཟླས་བྱས། ཉི་མ་གཅིག་མེ་བཟླས་བྱས། ཉི་མ་གཅིག་ཕུང་བཟླས་གནང་རེད་འདུག་སེ་གསུང་རྒྱུན་དེ་འདྲ་འདུག་ད། དེ་ནས་རྒན་སྐྱོབ་དཔོན་དང་། དགེ་བཤེས། གི་བྱམས་པ་ཆོས་གྲགས་གསུང་ཡ་དེ་ལ་ཡིད་བཟླས་དང་། བདུན་ཕྲག་གཉིས་པ་དེ་ལ་མེ་བཟླས་བྱས། བདུན་ཕྲག་གསུམ་པ་དེ་ལ་ཕུང་བཟླས་འདུག་སེ་གནང་བ་ཡིན་ན་ཡག་པོ་རེད། ད་འདུག་སེ་རྒན་ཚོ་གི་ད་གསུང་སྟངས་དེ་འདྲ་མི་འདྲ་མི་འདྲ་ད་འདུག་ད། ད་འདི་འདི་འདྲ་བྱེད་དགོས་རེད་ཟེར་གཏན་འཁེལ་བ་དཔེ་ཆ་ནང་ལོགས་ལ་འཁེལ་མི་འདུག་ད། ད་སོ་སོ་ག་འདྲ་གནང་གི་ཡིན་ན། དགེ་བཤེས་ལགས་ཚོ་ཐུགས་འདོད་གནང་། ད་སོ་སོ་ག་འདྲ་བསྡད་ཡ་དེ་ད། རྣ་བ་སྐྱིད་པོ་བྱུང་ན་གསུམ་ཀ་གནང་ཞེས་ད་འགྲིག་མ་ད། སེམས་འོ་འདུག་སེ་རེད་ད། ཡང་། འོ་ཡ་ད་དེ་ནི་མ་གཟིགས་ཤོག་ད་ང་ཚོ་ག་རེ་ཆགས་ཡོད་ན་ད་འདིའི་བར་དུ་ལ་ག་རེ་འགྲོ་ལབ་ན། རྟེན་གྱི་སྟོབས་དང་། ཨ་ནི་ག་རེ། གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཟེར་ཚང་། ད་འདི་ནི་མ་འདི་ལ་ཡོད་ད། རྣམ་པར་སུན་འབྱིན་པའི་སྟོབས་ཟེར་ད། ཁྱེད་ཚོ་རྣམ་པར་སུན་འབྱིན་པའི་སྟོབས་ཟེར། འོ་ཡ། བདག་ནི་མི་ཤེས་རྨོངས་པ་ཡིས་ཟེར་དོ། འོ་དམ་ཚིག་ལས་ནི་འགའ་ཞིག་ཉམས། བླ་མ་ཀུན་འདུས་སྐྱབས་མཛོད་ཅིག། གཙོ་བོ་རྡོ་རྗེ་འཛིན་པ་དེ། ཐུགས་རྗེ་ཆེན་པོའི་བདག་ཉིད་ཅན། འགྲོ་བའི་མཛོད་ལ་བདག་སྐྱབས་མཆི་ཟེར་དུས། ད་འདིའི་བར་དུ་ག་རེ་བསྟན་གྱི་ཡོད་ལབ་ན། རྣམ་པར་སུན་འབྱིན་པའི་སྡོམ་ཟེར་བསྟན་གྱི་རེད། བདག་ད་སྔར་མི་ཤེས་པའི་དབང་གིས་རྨོངས་པའི་དབང་གིས། ད་མ་རིག་པའི་དབང་གིས་ཟེར་བ་རོ། ཨ་ནི་ག་རེ་དམ་ཚིག་ལ་ཉམས་པ་དང་། སྡིག་པ་ག་འདྲས་བསགས་ཡོད་ན་དེ་འདྲས་བྱུང་སོང་ཟེར། ད་བླ་མ་མགོན་པོ་གིས་ད་སོ་སོ་གི་ག་ལ་འགྱོད་བཤགས་དང་བཅས་པའི་སྒོ་ནས་སྐྱབས་སུ་ད་སྐྱབས་རོགས་གྱིས་ཟེར། བླ་མ་མགོན་པོ་སྐྱབས་མཛོད་ཅིག། གཙོ་བོ་རྡོ་རྗེ་འཛིན་པ་དེ། ཐུགས་རྗེ་ཆེན་པོའི་བདག་ཉིད་ཅན། འགྲོ་བའི་མཛོད་ལ་བདག་སྐྱབས་མཆི་ཟེར་གྱི་འདུག། འོ་འདི་བར་དུ་ལ་རྣམ་པར་སུན་འབྱིན་པའི་སྟོབས་ཟེར་གྱི་རེད་ཟེར། ད་རྣམ་པར་སུན་འབྱིན་པའི་སྟོབས་ཀྱིས་སླེབས་ཀྱི་འདུག། ཆོ་ག་ནང་དངོས་སུ་ཐོན་གྱི་འདུག། ད་འདི་རྗེས་ལ་ཉེས་པ་ལས་སླར་ལྡོག་པའི་སྟོབས་འདི་ཆོ་ག་ནང་ཐོན་གྱི་ཡོད་མ་རེད། ད་འདི་མ་ཐོན་པ་འདི་ད་ལྟ་འདི་ཚིག་འདི་ཡི་ཤུགས་ལ་ཡོད་ར། སོ་སོའི་ངོས་ནས་ཉེས་པ་ལས་སླར་ལྡོག་པའི་སྟོབས་དེ་ཚང་བ་མོས་དགོས་རེད་ཟེར་གྱི་འདུག་རྒན། ཉེས་པ་ལས་སླར་ལྡོག་པའི་སྟོབས་བརྗོད་ར། དེ་སོ་སོའི་ངོས་ནས་ད་ལྟ་འདི་བདག་ནི་མི་ཤེས་རྨོངས་པ་ཡིས། དམ་ཚིག་ལས་ནི་འགའ་ཞིག་ཉམས། བླ་མ་མགོན་པོ་སྐྱབས་མཛོད་ཅིག། གཙོ་བོ་རྡོ་རྗེ་འཛིན་པ་དེ། ཐུགས་རྗེ་ཆེན་པོའི་བདག་ཉིད་ཅན། འགྲོ་བའི་མཛོད་ལ་བདག་སྐྱབས་མཆི་ཟེར་དེ་བར་དུ་ལ་སོ་སོའི་ངོས་དང་པོ་ག་རེ་རྣམ་པར་སུན་འབྱིན་པའི་སྟོབས་དེ་བྱས། དེའི་རྗེས་ལ་ཡང་ལམ་སང་སྐོར་སོ་སོའི་ངོས་ནས་ཉེས་པ་ལས་སླར་ལྡོག་པ་འདི་ཚང་བ་བྱས་ནས་འདི་ཁ་ཐུག་ལ་མོས་པ་བྱེད་དགོས་རེད་ཟེར་འདི་གསུངས་འདུག། ད་གོ་བརྡ་འཕྲོད་ས། ཆོ་ག་ནང་ལོགས་ལ་ཚིག་འདི་ཐོན་གྱི་མི་འདུག། ཐོན་གྱི་མི་འདུག་ཞུ་ཡས། འོ་འདུག་བྱས། ད་འདི་གའི་འདི་ཚང་མ་སྟོབས་བཞི་ཚང་བའི་སྒོ་ནས་བསམ་བློ་བཏང་ཚར་བའི་རྗེས་ལ། རྡོ་རྗེ་སེམས་དཔའི་ཞལ་ནས། རྡོ་རྗེ་སེམས་ད་གང་གི་སྤྱི་བོ་གི་རྡོ་རྗེ་སེམས་དཔའ་བརྗོད་ར། འོ་དེའི་ཞལ་ནས། རང་གི་རིགས་ཀྱི་བུ་ཁྱོད་ཀྱི་སྡིག་སྒྲིབ་དང་དམ་ཚིག་ཉམས་ཆག་ཐམས་ཅད་བྱང་ཞིང་དག་གོ། དེ་འདྲ་གསུངས་སོང་བསམ་པའི་མོས་པ་བྱེད་དགོས་རེད་ཟེར། ད་རྡོ་རྗེ་སེམས་དཔའི་ཁྱེད་རང་རིགས་ཀྱི་བུ་ཁྱོད་ཀྱི་སྡིག་སྒྲིབ་དང་དམ་ཚིག་ཉམས་ཆག་ཐམས་ཅད་བྱང་ཞིང་དག་གོ། ད་དག་སོང་ཟེར། ད་ཁྱེད་རང་ལས་དེ་ལས་ལས་བྱེད་ཟེར་ནས་དག་གོ་ཞེས་གསུངས་ནས། རང་ལ་དམིགས་ནས་རང་ལ་ཐིམ་ནས། ད་རྡོ་རྗེ་སེམས་དཔའ་འདི་སོ་སོར་མར་ཐིམ་པ་འདི་གསུངས་ཚར་བའི་རྗེས་ལ་རང་ལ་ཐིམ་ནས་རང་གི་སྒོ་གསུམ་དང་རྡོ་རྗེ་སེམས་དཔའི་སྐུ་གསུང་ཐུགས་འདི་དབྱེར་མི་ཕྱེད་པར་གྱུར་སོང་བསམ་པའི་མོས་པ་བྱེད་དགོས་རེད། ད་འདི་བར་དུ་ལ་ཡིག་བརྒྱ་ཁ་ས་རྡོ་རྗེ་སེམས་དཔའི་སྒོམ་བཟླས་བྱེད་སྟངས་ནི་དེ། ད་འདི་མང་པོ་མི་འདུག། འདི་མང་པོ་མི་འདུག། ཡིན་ཤུ་གུ་གཅིག་སུ་མ་འདུག་མི་འདུག། ད་ལྟའི་ཉི་མ་རེ་ལ་འོ་ནི་བསམ་བློ་ཡག་པོ་ཞིག་བཏང་བྱས། ཡིག་བརྒྱ་དེ་འདོན་པའི་སྒང་ལ། ཡིག་བརྒྱ་ཚར་21་ཡག་པོ་ཅིག་ལྷོད་ལྷོད་ཅིག་འགྲོ་ནས་འདོན་གྱི་ཡིན་ན། རྩ་ལྟུང་ཉི་མ་ཉི་མ་ལ་ཡང་ཕྱེད་ཀ་དེ་ཕར་བཀག་གི་རེད་ཟེར། རྒྱུད་ཀྱི་ཚིག་ནང་ལ་རྒྱལ་བ་རྡོ་རྗེ་འཆང་ཁོ་རང་རང་གི་རྒྱུད་ཀྱི་ཚིག་ནང་ལ་ཐོན་གྱི་འདུག། རྒྱུད་རྡོ་རྗེ་སྙིང་པོའི་རྒྱན་གྱི་ཚིག། ད་རྒྱལ་བ་རྡོ་རྗེ་འཆང་གི་ཞལ་རྫུན་གནང་མདོག་ཁ་པོ་མ་རེད། འོ་འདི་རེད་ད། ད་ང་ཚོ་འདོན་ཚུལ་མང་པོ་ཅིག་ད་འདི་རེད་ད། སྦྱིན་པ་བཏང་ན་ལོངས་སྤྱོད་ཡོང་གི་རེད་ཟེར་ཏེ་ལྐོག་གྱུར་ར། ད་ཤིན་ཏུ་ལྐོག་གྱུར་ན་ཆགས་པ་ར། ར་ཡ་སྦྱིན་པའི་ལོངས་སྤྱོད་ཁྲིམས་ཀྱིས་འདེད་ཟེར། ད་ད་ལྟ་འདི་དེ་འདྲ་ར་ཞིག་21་འདོན་ན་རྩ་ལྟུང་འཕེལ་གི་མ་རེད་ཟེར་ཡ་འདྲ་བོ་ད། ཨ་ནི་ག་ཟེར་བ་རེད། 1000་འདོན་ན་རྩ་ལྟུང་གང་ག་དག་འགྲོ་གི་རེད་ཟེར་ཡ་འདི། ང་ཚོ་ག་ལ་བ་ད་མངོན་གྱུར་ནི་མ་རེད་བ། ད་ལྐོག་གྱུར་རིགས་པའི་གི་སྒྲུབ་ཡ་ནི་གལ་མ། ད་རྒྱལ་བ་རྡོ་རྗེ་འཆང་ལ་སོགས་པའི་གསུང་ལ་ཡིད་ཆེས་བྱས་ནས་ཡིད་ཆེས་བྱས་པའི་གི་རྟགས་ལ་བརྟེན་འགྲོ་ཡ་རེད་མ་གཏོགས་མེད་བ། རེད་བ། ད་དེ་ཤིན་ཏུ་ལྐོག་གྱུར་རེད། ད་ལྐོག་གྱུར་ཆགས་རེད། ལ་འོ་དེ་འདི་ཞུ་དགོས་བསམ་སོང་ནས་དེ། འོ་ད་དེ་དུས་ཙམ་པ་ལ་སོ་སོ་ད་གིན་དང་པོ་ཞེ་སྡང་རྡོ་རྗེ་སྐྱེས་ཡོད་ར། དང་པོ་ཞེ་སྡང་རྡོ་རྗེ་སྐྱེས་ཡོད་ར། དེ་དུས་ལྷ་ཡི་ང་རྒྱལ་ཟིན་ཡོད་ར། ལྷ་ཡི་ང་རྒྱལ་དེ་ཏོག་ཙམ་བློས་བཏང་དགོས་རེད་ཟེར། དེ་དུས་བློས་བཏང་ནས་ཡང་སོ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 འི་རྒྱུད་ལ་སོ་སོ་ཞེ་སྡང་རྡོ་རྗེ་ལ་ག་དུས་ཡིན་ནའི་ཞེ་སྡང་རྡོ་རྗེ་སངས་རྒྱས་ཅིག་ཡིན་བསམ་གྱི་མོས་པ་བྱེད་དགོས་ར། སངས་རྒྱས་ཀྱི་རྒྱུད་ལ་ད་སྡིག་པ་དང་དེ་འདྲ་ཡོད་པ་དེ་འདྲ་བསམ་སྟངས་ཡོད་མ་རེད་བ། ད་དེ་དུས་ཡང་སོ་སོ་ཞེ་སྡང་རྡོ་རྗེ་གི་ང་རྒྱལ་དེ་ཕར་ལྷོད། ཨ་ནི་ག་ས་རྡོ་རྗེ་སེམས་དཔའི་སྒོམ་བཟླས་བྱེད་འོང་དུས་ཙམ་པ་ལ་ཡང་སོ་སོ་ཏོག་ཙམ་ཐ་མལ་པའི་རྣམ་པ་འདྲ་པོ་ཅིག་ག་ལ་བྱས་ནས་དེ་འདྲ་ཅིག་སྒོམ་ཡོད་ས་རེད་བསམ་གྱི་འདུག། དུས་ཚོད་བཞག་འོ་དེ་འདྲ་རེད་ཞུ། ད་ང་རྒྱལ་ཕར་གློད་དགོས་ཡ་དང་ཚུར་ཡར་འཛིན་དགོས་ཡ་དེ་ཡོང་གི་འདུག། འོ་ད་འདུག་སེ་རེད་ཞུ། མ་རེད། སྤྱི་གཙུག་སྤྱི་བོ་སྒང་ཏག་ཏག་ཁོ་ར་པདྨའི་གདན་བསམ་གནང་རོགས་གྱིས། ཁ་ཐུག་ཁོ་ར་རྡོ་རྗེ་སེམས་དཔའ་སོ་སོའི་སྤྱི་བོ་སྒང་ལ་བཞུགས་ས་བསམ་བློ་མ་གཏོང་། དང་པོ་པདྨའི་གདན། རང་གི་སྤྱི་བོ་པ་ལ་པདྨའི་གདན་ར། ད་འདི་ལྟར་འདི་འདྲའི་ཁྱད་པར་ཁྱད་ཨ་ཡོད་མ་ཡོད་རེད་ད། པདྨ་དེ་སོ་སོའི་གི་སྤྱི་བོ་སྒང་ལ་ཐུག་སོང་བསམ་པའི་མོས་པ་བྱས་ན་ཁྱད་ཡོད་ཀྱི་མ་རེད་བསམ་གྱི་འདུག། ཁྱེད་ཚོ་རང་གི་སྤྱི་བོའི་སྒང་ལ་པདྨ་བྱས། པདྨའི་སྒང་ལ་ག་རེ་ཟླ་བའི་གདན་བསམ་བཏང་ཡོད་པ་ཁོ་ནས་ད། དེའི་སྒང་ལ་ཡང་རྡོ་རྗེ་སེམས་དཔའ་སྒོམ་ཡས་ཅིག་འདུག་ཟེར་ས་རེད་ཞུ། ད་དགེ་བཤེས་རྣམ་པ་ཚོ་གསལ་པོ་བྱུང་སོང་། གསལ་པོ་བྱུང་སོང་། འོ་དེ་ཞུ། ད་རྡོ་རྗེ་སེམས་དཔའི་སྒོམ་བཟླས་སྒོམ་སྟངས་འདུག་ཟེར།